སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཐེངས་དང་པོའི་ཉིན་གཉིས་པའི་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་གི་ལན་འདེབས་གསལ་བཤད་གནང་བ་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གི་གསལ་བཤད་དེ་དང་འབྲེལ་བའི་ཐོག་ནས། དྲི་བ་ཟེར་ན་རེད། སྤྱི་ཡོངས་ཀྱི་ཐོག་ནས་གནས་ཚུལ་མཐོང་བསྡད་ཡ་གཅིག་འདི་ཐོག་ལ་ཡ་གཅིག་ཞུ་དགོས་དྲན་སོང་། གང་ཡིན་ཞེ་ན་ད་ནངས་སྐུ་ཡོད་དཔལ་ལྡན་ཚོགས་གཙོ་མཆོག་གིས་ཡིན་པ་ཡིན་ན་ཡང་། འཛིན་སྐྱོང་ནང་དང་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོ་ཁྲིམས་སྒྲིག་གཞི་དང་འགལ་བའི་ཐོག་ནས་བཀའ་མོལ་དེ་ཕྱི་གསལ་ནང་གསལ་གྱི་ཐོག་ནས་བཤད་ཐུབ་པ་དགོས་ཀྱི་རེད་ཟེར་དེ་རེད། དེ་ཡིན་དུས་སྒང་ལ་ཡ་ད་རིང་དོན་ཚན་དགུ་པ་དེའི་ནང་ལོགས་ལ་ཡ་ངས་དེ་ལས་སྤྲོས་པའི་གང་ཡང་ཞུ་ཡ་མེད། དོན་ཚན་དགུ་པ་དེའི་ནང་ལོགས་ལ་ཡ་རྣམ་པ་ཚོ་གིས་ཅིག་གཟིགས་དང་རེད་པ། དེ་ང་ཚོ་བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། ར་བསད་ར་ཤ་ཟ་ར་པགས་མགོ་ལ་བསྐོན་ནས་ད་ལྟ་ར་མཐོང་མ་སོང་ཟེར་ན་ཧམ་པ་བཤད་པ་ནང་བཞིན་ཅིག་དྲན་འདུག་དྲན་གྱི་འདུག་དྲན་པ་དེ་ངས་ཁུངས་སྐྱེལ་བྱས་ཡོང་། འཛིན་སྐྱོང་གི་བྱེད་སྒོ་མཐའ་དག་ཁྲིམས་སྒྲིག་གཞིར་བཟུང་ལག་བསྟར་བྱེད་རྒྱུ་ནི་སྤྱི་ཡོངས་དྲང་བདེན་གྱི་སྙིང་དོན་ཡིན་གསུངས་ཤག་དོན་དམ་པའི་དེ་བྱེད་རོགས་བྱས་ན་དེ་ལ་ཡང་མོས་མཐུན་ཡོད། རྒྱབ་སྐྱོར་ཡོད། ཡིན་པ་ཡིན་ན་ཡང་། འདས་པའི་ཟླ་བ་བཞི་གི་ནང་ལོགས་ལ་ཡ་སྐུ་ཡི་གྲོས་ཚོགས་འཐུས་མི་ཚོ་གི་ཡིན་པ་ཡིན་ན་ཡང་ང་ཚོ་ཤོག་འགན་ལྟ་བུ་གི་རྣམ་པ་མེད་པའི་ཐོག་ནས་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྒྲིག་གཞི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྒྲིག་གཞིའི་ནང་ལོགས་ལ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་བརྒྱད་པ་ནང་ལོགས་ལ་ག་རེ་འཁོད་ཡོད་རེད། བཀའ་ཤག་གི་འགན་ཁུར་ནི་སྲིད་སྐྱོང་དང་བཀའ་བློན་རྣམས་མཉམ་འདུས་ཀྱི་འགན་ཁུར་ཡིན་པས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས་སྲིད་སྐྱོང་དང་བཀའ་བློན་རྣམས་ཀྱིས་སྤྱི་མོས་སམ་མང་མོས་ཀྱིས་གྲོས་དོན་ཐག་གཅོད་བྱེད་དགོས་པ་ལས་སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་མི་ཆོག་གསུངས་ཡོད་རེད། གནད་དོན་ཆུང་ཙག་ཁ་ཤས་ཅིག་ད་ཐག་གཅོད་ལོས་བྱས་ཁོ་མི་གཅིག་མ་གཏོགས་མེད་ན། ཡིན་པས་ན་རྣམ་པ་ཚོ་གི་དགོངས་པ་བཞེས་ས་ལ་ཡ། བོད་རྒྱ་འབྲེལ་མོལ་ཚོགས་ཆུང་དེ་ལོ་ངོ་20ལྷག་ཙམ་འགྲོ་ཡ་དེ་མི་གཅིག་དབང་འཛིན་ལྟ་བུ་ཡར་སླེབས་པ་ནས་རང་ཉིད་ཀྱི་དགའ་ས་ཉེ་ས་མི་ཞིག་བསྐོ་བཞག་བྱས་པ་དེ་ཁྲིམས་སྒྲིག་འདི་ལ་འགལ་གྱི་ཡོད་རེད། འཛིན་སྐྱོང་གི་དོན་ཚན་བརྒྱད་པ་དེ་ལ། དེ་ང་སྒེར་གྱི་བྱེ་བྲག་པ་གཅིག་གིས་འཛིན་སྐྱོང་སྲིད་སྐྱོང་དགའ་མ་དགའ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། འདི་ལ་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། ང་ཚོས་ཁྲིམས་སྒྲིག་ལ་ག་འདྲ་འགྲོ་གི་ཡིན། དེའི་ནང་ལོགས་ལ་ཡ། སྲིད་སྐྱོང་དང་དེ་སྲིད་བྱུས་དང་འབྲེལ་བ་ཡོད་པ་ལ་ཡོད་རེད་ད། གཞན་དག་གཞིས་ཆགས་ཁག་ལ་འཕྲོད་བསྟེན་དང་ལྟ་སྐྱོང་དེ་ཚོ་ལ་ད་དྲག་འདུག་གི་རེད་ད། མི་ལོ་20ལྷག་ཙམ་ཅིག་ཆེད་འཛུགས་བྱས་པའི་གནད་ཡོད་མི་སྣ་16་17ཟེར་དེ། འཕྲལ་དུ་མི་གཅིག་གིས་དབང་ཆ་བེད་སྤྱོད་བཏང་ནས། ཕྱིར་ཕུད་བཏང་ནས་རང་དང་དགའ་ས་ཉེ་ས་མི་ཞིག་བསྐོ་འཛུགས་བྱེད་ཡ་དེ། བོད་རྒྱ་ཆེན་མི་མང་གིས་ལྟ་འདོད་ཡོད་རེད་པ་ད། ང་ཚོ་བཀག་ས་ཡོད་མ་རེད། བཤད་པ་དེ་ཚོ་ཡང་དངོས་ཡོད་རེད། ག་རེ་ཟེར་ན་འདི་འཛིན་སྐྱོང་གི་དོན་ཚན་བརྒྱད་པ་སྒྲིག་གཞི་དོན་ཚན་གཉིས་པ་དེ་རེད་ད། སྲིད་སྐྱོང་དང་བཀའ་བློན་བྱེ་བྲག་པ་གིས་ཐག་གཅོད་མི་ཆོག་ཟེར་ཡ་དེ་ལ་ཐག་གཅོད་བྱས། ཡང་ད་རིང་འདི་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད། སྤྱི་མོས་དྲང་བདེན་ཡིན་པ་དང་། བྱེད་སྒོ་མཐའ་དག་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་རྒྱུ་དེ་སྤྱི་ཡོངས་དྲང་བདེན་ཡིན་ལ། རང་ཉིད་ཀྱི་ཟླ་བ་བཞིའི་རིང་ལ་ཡ་སྒྲིག་གཞི་དེ་ར་ལང་ཆ་ལང་བྱས། སུ་ཡིད་ཆེས་ཀྱི་རེད། དེ་འདྲའི་བྱས་དེ་ན་མི་ལོ་5དེ་རྩ་དོན་འཐབ་རྩོད་ཀྱི་འོག་ལ་ཡ་ང་ཚོ་ནང་ཁུལ་འཐབ་རྩོད་ཡོད་པ་ཆགས་ཀྱི། ག་རེ་བྱས་ནས་ལབ་ལ། ང་ནི་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས། ཁྲིམས་སྒྲིག་གཞི་ལ་བཞག་པའི་ཐོག་ནས། བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡ་དེ་ངའི་འགན་ཡིན་དྲན་དགོས། དེ་གི་ཐོག་ནས་ང་མཐོ་དམན་སུ་འདྲ་ཅིག་ཡིན་ན། ཆོལ་ཁ་ཆོས་བརྒྱུད། སྤུན་ཉེ་འབྲེལ་གྲོགས་པོ་སུ་འདྲ་ཅིག་ཡིན་ན་ཁ་གཏད་བཅག་ཡ་དེ་དཀོན་མཆོག་དཔུང་ལ་ཟེར་ངའི་དམ་བཅའ་ཡིན། དེ་བྱེད་དུས་སྒང་ལ་འདི་ངོ་ཚ་མེད་འཇོག་ཁྲེལ་མེད་འཇོག་ཅིག་གི་སྐད་ཆ་རེད་པ། སོ་སོ་གི་འཛིན་སྐྱོང་གི་དོན་ཚན་བརྒྱད་པ་ལ་ཕར་འགལ། ཡང་ད་རིང་འདི་ལ་ཡ་མང་ཚོགས་ལ་ཡ་མགོ་སྐོར་གཏོང་ས་ལྟ་བུ་ཅིག་བྱས་དེ་ཡ་དེ། སུ་གིས་ཁུར་ཐུབ་ཀྱི་རེད་ད་དེ། རྣམ་པ་ཚོ་གིས་ཚོར་གྱི་རེད། ཨོ་ད་དེ་ཚོ་ད་ལབ་ཀྱི་རེད། ཅི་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 ལབ་ཡ་དེ་སྒེར་དང་ཆོལ་ཁ་ཆོས་བརྒྱུད་ལ་འབྲེལ་བ་མེད་འཇོག་ཅིག་རེད་ད། འཛིན་སྐྱོང་གི་སྒྲིག་གཞི་དེ་འཛིན་སྐྱོང་གི་མགོ་ལ་བསྡད་མཁན་གྱིས་བདག་པོ་རྒྱག་དགོས་རྒྱག་དགོས་མ་རེད། ཡང་མི་དགོས་ན་འགྲིག་གི་རེད། ཨ་ནི་ང་ཚོ་ག་འདྲ་བྱས་དཔུང་སྒྲིག་བྱས་ནས་ར་ལང་ཆ་ལང་བྱེད་ཡ་རེད་པས། ཚིག་དེ་ཚོ་ཕྱིར་འཐེན་མ་བྱས་པ་ཡིན་ན། མང་ཚོགས་གཞིས་ཆགས་ཁག་ལ་སྤོ་མོ་དང་སྒེར་སྡེ་ཁང་ལ་བསྡད་མཁན་མགོ་སྐོར་གཏོང་ཐུབ་ཀྱི་རེད་དེ། དེང་རབས་ཀྱི་ཤེས་ཡོན་ཡོད་མཁན་གྱི་ཆོལ་གསུམ་ནང་ལོགས་གཞན་ཆོས་ཚོ་མགོ་སྐོར་གཏོང་ཐུབ་མ་རེད། རང་ཉིད་ཀྱི་བྱེད་ཡ་དེ་རང་ཉིད་ཀྱི་དེ་འདྲའི་མདུན་ལ་མི་གི་རྣམ་པ་བསྟན། རྒྱབ་ལ་འདྲེ་ཡི་རྣམ་པ་བསྟན་བསྡད་ན། དེ་ཕྱིར་འཐེན་མ་བྱས་བར་དུ་ལོ་5འི་རིང་ལ་ཡ་མཐའ་གཅིག་ཏུ་དགག་པ་ག་ལ་རྒྱག་དགོས་ན་རྒྱག་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་སྤྱི་འཐུས་གཞན་པ་གཅིག་གིས་འཛིན་སྐྱོང་སྒྲིག་གཞི་དོན་ཚན་བརྒྱད་པའི་ཨ་ནི་ནང་གསེས་བརྒྱད་པ་ཡིན་པ་འདྲ། ད་བཀའ་ཤག་གི་འགན་དབང་ཟེར་ཡ་འདི་དང་འབྲེལ་བ་བཏགས་བྱས། ཨ་ནི་ག་རེ་གསུངས་པ་རེད་ཟེར་ན། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་དོན་ཚན་དགུ་པ་ནང་ལ་གསལ་བསྡད་པ་དེ་ཡིད་ཆེས་རྩ་བ་ཉིད་ནས་མེད། གལ་སྲིད་ཚིག་དེ་ཕྱིར་འཐེན་མ་བྱས་པ་ཡིན་ན་མ་འོངས་པར་མཐུན་འགྱུར་རྩ་བ་ཉིད་ལོ་ལྔ་དེ་རིང་ཁར་མཐུན་འགྱུར་བྱེད་ཀྱི་མེད་ཟེར་ནས་ཚིག་གསུང་ཡས་དེ་ན་ག་རེ་གསུངས་ཟེར་ན། བཀའ་ཤག་གི་འགན་འཁུར་ཟེར་ཡ་དེ་སྲིད་སྐྱོང་དང་ད་ལྟ་དོན་དེ་འཛིན་སྐྱོང་གི་སྒྲིག་གཞི་ནང་དེ་ལུང་འདྲེན་རེད། སྲིད་སྐྱོང་དང་བཀའ་བློན་རྣམས་མཉམ་འདུས་ཀྱི་འགན་འཁུར་ཡིན་པས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་སྲིད་བྱུས་དང་འབྲེལ་བ་ཡོད་པའི་དོན་གནད་རྣམས་སྲིད་སྐྱོང་དང་བཀའ་བློན་རྣམས་སྤྱི་མོས་སམ་མང་མོས་ཀྱི་གྲོས་ཆོད། གྲོས་དོན་ཐག་གཅོད་བྱེད་དགོས་པ་ལས་སྲིད་སྐྱོང་ངམ་བཀའ་བློན་བྱེ་བྲག་པ་ཞིག་གིས་ཐག་གཅོད་མི་ཆོག་ཅེས་པ་འདི་ལུང་དྲངས་ནས། ཨ་ནི་དཔེ་ག་རེ་བཞག་པ་རེད་ཟེར་ན། ར་བསད། ར་ལྤགས་མགོ་ལ་གོན། ར་མཐོང་མ་སོང་ཟེར་བ་དང་གཅིག་པ་རེད་ཟེར་ནས། སྤྱི་བཏང་གི་ད་དཔེ་བཞག་ཆོག་གི་རེད་བ། ད་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡ། དེ་གས་དེ་མཚུངས་ཀྱི་འདུག་དང་མི་འདུག་མ་འོངས་པར་དགོངས་པ་བཞེས་དགོས་ཡ་གི་གནས་བབ་ཅིག་རེད། དེ་ཡིན་དུས་ཚང་མ་ལ། ཟེར་བ་དང་གཅིག་མཚུངས་རེད། བོད་རྒྱ་འབྲེལ་མོལ་ཚོགས་ཆུང་དེར། གནད་ཡོད་མི་སྣ་16་17་ཡོད་པ་དེ་ཚོ་མི་གཅིག་དབང་འཛིན་གྱིས་དབང་ཆ་བེད་སྤྱོད་བཏང་ནས་ཕྱིར་འབུད་བཏང་ནས་རང་ཉིད་ཀྱི་དགའ་ས་ཉེ་ས་མི་བཞི་བསྐོས། ར་ལངས་ཆང་ལངས། ངོ་ཚ་མེད་པ། ཁྲིམས་མེད་པ། མང་ཚོགས་ལ་མགོ་སྐོར་བཏང་། རྒན་གསོ་ཁང་གི་སྤོ་རྨོ་མ་གཏོགས་དེང་རབས་ཀྱི་ཤེས་ཡོན་ཡོད་པའི་གཞོན་སྐྱེས་ཚོར་མགོ་སྐོར་གཏོང་ཐུབ་ཀྱི་མ་རེད། དེ་ཕྱིར་འཐེན་མ་བྱས་བར་དུ་ལོ་ལྔ་ཡི་རིང་དགག་པ་ག་རེ་རྒྱག་དགོས་ན་རྒྱག་གི་ཡིན་ཟེར་ནས་དེ་གསུངས་ཡོད་རེད། ད་ལྟ་འདི་འཛིན་སྐྱོང་གི་སྒྲིག་གཞི་ལུང་དྲངས་པ་རེད། ཁྲིམས་དང་སྒྲིག་གཞི་ཟེར་བའི་སྐབས་ལ། ཁྲིམས་ཀྱི་རྩ་བ། ཁྲིམས་ཀྱི་ཨ་མ། འདི་བཅའ་ཁྲིམས་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་བཅའ་ཁྲིམས་དང་སྒྲིག་གཞི་དེའི་འོག་ཆ་རྐྱེན་གྱི་འོག་ནས་བཟོས་བཞག་པའི་སྒྲིག་གཞི་གང་ཡང་རུང་བ། དེ་གའི་ཚང་མ་ལོ། ཁྱོན་ཡོངས་ནས་གཟིགས་དགོས་ཡག་གི་གནས་བབ་ཅིག་རེད་མ་གཏོགས་གཅིག་གི་བྱེ་བྲག་གཅིག་གཅིག་པུ་གཟིགས་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་མ་རེད་ཟེར། བཅའ་ཁྲིམས་དོན་ཚན་19་པ་ནང་ལོགས་ལ། འགན་འཛིན་གྱི་དབང་ཆ་ཟེར་ཡ་དེ་ནང་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན། སྒྲིག་འཛུགས་ཀྱི་འགན་འཛིན་དབང་ཆ་སྲིད་སྐྱོང་ལ་ཡོད་ཅིང་། བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་། སྲིད་སྐྱོང་གིས་ཐད་ཀར་རམ། བཀའ་བློན་རྣམ་པ་དང་འགན་འཁུར་ལས་བྱེད་བརྒྱུད་དབང་ལུང་ཁྱབ་བསྒྱུར་བྱ་རྒྱུ་ཟེར། ཐད་ཀར་རམ་ཞེས་ཚིག་དེ་འཁོད་དེ་ཡོད། འདི་ཐད་ཀར་དེ་ག་རེ་བྱས་ནས་བྲིས་ཀྱི་ཡོད་མེད་དེའི་དགོངས་པ་བཞེས་དགོས་རེད། བཅའ་ཁྲིམས་དོན་ཚན་20་པའི་ནང་ལོགས་ལ། སྲིད་སྐྱོང་དང་བཀའ་ཤག་ཟེར་ཡ་དེ་རེད། སྲིད་སྐྱོང་གི་འགོ་ཁྲིད་འོག་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་། ཆབ་སྲིད་ཀྱི་ལས་དོན་འགན་འཁུར་རྐང་ལེན་བྱེད་པོ་བཀའ་ཤག་ལྷན་ཚོགས་ཤིག་དགོས་པ་ཡིན། བཀའ་ཤག་ཏུ་སྲིད་སྐྱོང་གཅིག་དང་བཀའ་བློན་བདུན་ལས་མ་མང་ཞིག་དགོས་ཟེར་ནས་དེ་གསུངས་ཡོད་རེད། དེ་ཡིན་ཙམ་པ་བཀའ་ཤག་ཟེར་མཁན་ནང་ལོགས་གལ་སྲིད་ད་ཁ་སང་བཀའ་བློན་འོས་མི་བཏོན་ཡ་དེ་ལ་བར་ཆད་བྱུང་བ་རེད། ཡིན་པ་ཡིན་ནའི་གང་ལྟར་བཀའ་བློན་འོས་མི་མ་བཏོན་གྱི་བར་དུ་སྲིད་སྐྱོང་འདི་བཀའ་ཤག་ནང་གཅིག་པུ་ལྷག་གི་ཡོད་རེད། དེ་ཡིན་པའི་སོང་ཙང་། ཡིན་ནོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་གནང་མཁན་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གནང་ཤག་དེ་ཁྲིམས་སྒྲིག་གི་ཐོག་ནས་ངས་ལས་རིམ་གནང་ཤག་གི་ཞུས་ན་སྐབས་16་ནས་སྲིད་སྐྱོང་གི་ལན་འདེབས་སྐབས་ལ་ཡ་ལས་རིམ་གནང་ཤག་བསྟན་ཡག་གི་ཕྱག་བྲིས་ཞུ་མཁན་ཚོ་གི་ལམ་ལུགས་སྲོལ་བཟང་པོ་ཅིག་ཡོད་སོང་ཙང་ངས་ད་ག་རང་གི་ཐོག་ནས་ཡིན། ཡང་ཁ་ཤས་ཀྱིས་ཁྲིམས་སྒྲིག་གཞི་ཡོད་མེད་བཀའ་མོལ་ཞུ་སྲིད་རེད། དེ་བྱེད་དུས་སྒང་ལ་ཡ། ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན། གང་ག་ལས་ལག་པ་འཆང་ནས་ཨོ་ལུ་བཞུགས་མཁན་ཚོས་དེ་འགྲེལ་བཤད་བརྗོད་འདུག་པ་ཡིན་ན་ང་ཚོ་སྒྲིག་གཞི་གང་ག་འཐོར་འགྲོ་གི་རེད་ད། ངས་ཁ་ཚོན་སྤུ་བཞག་ཡ་དེ་གང་ཟག་སྒེར་ལ་དམའ་འབེབས་མ་རེད། སྤུ་དེ་ག་རེ་རེད་ལབ་ན་སོ་སོ་ཁྲིམས་འགལ་བྱས་ནས་མི་ལ་ཁྲིམས་མཐུན་བྱེད་དགོས་རེད་ཟེར་ཡ་དེ་ར་ཤ་ཟ་ར་སྤང་དགོས་ལ་ར་མ་མཐོང་ཟེར་ཡ་དེ་གཅིག་པ་རེད་ད་ཟེར་ནས་ད་རིང་སླར་ཡང་དེ་ཞུ་གི་ཡིན། གཉིས་པ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་བཅའ་ཁྲིམས་ལུང་འདྲེན་བྱས་སོང་། བཅའ་ཁྲིམས་ནང་ལོགས་ལ་སྲིད་སྐྱོང་དང་བཀའ་ཤག་དེ་སྐུ་དབང་སྤྲད་པའི་སྐབས་ལ་ཡ། སྲིད་ཇུས་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་གིས་དེ་ལྟར་དེ་བྱེད་ཆོག་གི་རེད་ཟེར་ནས་རྩ་བ་ཉིད་ནས་ཞུ་ཐེངས་ཡོད་མ་རེད་ད། དེ་འདྲའི་གི་བོད་ལ་འབྲོག་པ་ཚོ་གི་ལུག་པགས་པ་འཐེན་སྟངས་དེ་འཐེན་པ་ཡིན་ན་ལོ་ལྔ་ཡི་རིང་ལ་ཡ་བཅའ་ཁྲིམས་ག་འདྲས་ཅིག་ལ་ཡ་བྱེད་དགོས་ཡོད་ནམ་བསམ་པའི་དོགས་གཞི་ཧ་ལས་ལྷག་ཙམ་ཟ་སོང་ཞུ་ཡ་ཡིན། ལགས་ད། དཔལ་ལྡན་སྲིད་སྐྱོང་མཆོག་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་གཞག་གི་གོ་སྐབས་དེ་ག་འདྲས་བེད་སྤྱོད་བཏང་གི་ཡོད་མེད་ཤེས་ཀྱི་མི་འདུག་ད་རང་ཞོགས་ཀས་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་ལས་རིམ་རྣམ་གཞག་སྐོར་ལ་ཡ་གསལ་བཤད་མང་པོ་ཅིག་གནང་སོང་། མར་སྙན་སྒྲོན་གནང་སོང་། ད་ལྟ་ཡིན་པ་ཡིན་ནའི་ལས་རིམ་རྣམ་གཞག་དེ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་དེ་ཤེས་ཀྱི་མི་འདུག་ཞུ་ཡ་ཡིན། ད་ལྟ་དེ་ལ་ཡ་འཛིན་སྐྱོང་གི་སྒྲིག་གཞི་ལུང་དྲངས་པའི་ཐོག་ནས་གསུངས་པའི་རྒྱུ་མཚན་ལ་བརྟེན་ནས། མི་གཅིག་གི་དབང་འཛིན་ཟེར་ཡ་དེ་ ག་འདྲས་བྱུང་བ་རེད། སུས་བཟོས་པ་རེད། དེའི་འགྲེལ་བཤད་རྒྱག་གི་ཡོད་རེད། བཅའ་ཁྲིམས་ནང་ལོགས་ལ། བཅའ་ཁྲིམས་ནང་ལ་གང་འཁོད་པའི་ཚིག་དེ་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས་གཅིག་གིས་ངས་དེ་བ་ཕྱི་ལོགས་གཅིག་ལ་བཟོས་བྱས་ཡར་འཁྱེར་ནས་ཡོང་གི་ཡོད་མ་རེད་ཟེར་ནས་དེ་ཞུ་གི་ཡོད། འོང་དུས་དུས་གསུངས་ནོ་ད་དེ་འདྲ་ཁྲིམས་སྒྲིག་ཞེ་པོ་ཅིག་དེ་ལུང་འདྲེན་བྱས་བསྡད་ན་འོང་ཏག་ཏག་ག་འདྲ་བསྡད་ཡོད་མེད་ཞུ་ཤེས་ཀྱི་མི་འདུག་དེ་འདི་མུ་མཐུད་ནས་གསུངས་གནང་དང་ད། དཔལ་ལྡན་ཚོགས་གཙོ་མཆོག་ད་ལན་ཚད་དང་ལྡན་པ་ཞིག་རྒྱབ་དགོས་ཀྱི་ཡོད་ན། ཨ་ནི་ཆ་ཚང་བ་ཞིག་རྒྱབ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཕྱེད་ཀ་རྒྱབ་ཕྱེད་ཀ་མ་རྒྱབ་པ་ཡིན་ན། བཀུར་འོས་སྤྱི་འཐུས་ལ་གོ་བརྡ་འཕྲོད་མདོག་ཁ་པོ་མ་རེད། ད་ལྟ་ལན་གཏིང་ཟབ་པོ་རྒྱབ་པའི་སྐབས་ལ་གོ་བརྡ་འཕྲོད་རོགས་བྱེད་ཀྱི་མི་འདུག་དེ་ནི་མང་ཚོགས་ལ་གོ་བརྡ་འཕྲོད་ཡ་དེ་ཁག་པོ་ཞེ་དྲག་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་གནང་རོགས་གནང་ད། དེ་ཡིན་པའི་སོང་ཙང་། དེ་རེད། དེ་ནས་དོན་ཚན་བཅའ་ཁྲིམས་དོན་ཚན་30་པའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ལ་སྒྲིག་འཛུགས་ཀྱི་ལས་དོན་ཐམས་ཅད་སྲིད་སྐྱོང་གི་མིང་ཐོག་ནས་བྱ་རྒྱུ་ཟེར་ཡ་དེ་འདྲས་འཁོད་ཡོད་རེད། དེ་ཡིན་དུས་ཙམ་པ། ད་ལྟ་དེ་བོད་རྒྱའི་དཀའ་རྙོག་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ། ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་མི་16་17་ཡོད་པ་དེ་གའི་དེ། སྐབས་སོ་སོ་ལ་2001་ནས་2011་བར་དུ། སྐབས་དེ་དུས་ཀྱི་བཀའ་བློན་ཁྲི་པས་ཀྱི་བོད་རྒྱའི་དཀའ་རྙོག་གི་སེལ་ཡག་གི་འགན་ཡོངས་རྫོགས་འཁྱེར་བའི་ཐོག་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་སུ་བཞག་དགོས་ཀྱི་ཡོད་མེད་དེ། བཀའ་བློན་ཁྲི་པ་རང་གིས་ཐུགས་ཐག་ཆོད་ནས་གནང་བཞག་ཡོད་རེད། 2011་ནས་2021་བར་དུ། ཐོག་མ་འགོ་ཚུགས་དུས་བཀའ་བློན་ཁྲི་པ་དང་། དེའི་རྗེས་སུ་སྲིད་སྐྱོང་གི་མཚན་ཐོག་ནས་བོད་རྒྱའི་དཀའ་རྙོག་འདིའི་སྒང་ལ་ཡང་འགན་ཆ་ཚང་ཅིག་སྲིད་སྐྱོང་རང་གིས་བཞེས་ནས་སུ་བསྐོས་པ་ཡིན་ནའི་དེ་གའི་འདི་བསྐོས་བཞག་ཡོད་རེད། སྐབས་དེ་དུས་ཙམ་པ་ལ་གང་ཡང་གསུང་མཁན་མེད་པ་ཅིག་ལ་ད་ལྟའི་གནས་བབས་སུ་ཨ་ནི་འགྱུར་བ་བཏང་ཡ་དེ་ལ་ཨ་ནི་དགོངས་ཚུལ་ཡོང་དགོས་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་དཔལ་ལྡན་སྲིད་སྐྱོང་ལགས་ད་ཏིག་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་གོ་རོ་ལྷ་རམས་པ་བློ་བཟང་ཕན་བདེ་ལགས། སྤྱིར་བཏང་མང་ཚོགས་ཀྱིས་བལྟས་པ་ཡིན་པ་ཡིན་ན་རེད། ས་འབྲེལ་ཚོ་གིས་ཏན་ཏན་བྱེད་དུས་སེམས་པ་དང་ཡོང་དུ་ཡོད་དེ་རེད། ཡིན་ནའི་ངས་གསལ་བཤད་ཞུ་ཡ་དེ། ད་ལས་རིམ་རྣམ་རྒྱལ་རང་སོང་། ད་ལྟ་སྲིད་སྐྱོང་གི་མིང་ཁུག་གི་སྔ་མ་བཀའ་བློན་དང་སྲིད་སྐྱོང་དེ་ཚོ་དེ་བྱེད་དགོས་ཡོད་རེད། དེ་དུས་དེ་བཤད་མཁན་མི་འདུག་ད་ལྟ་བཤད་དགོས་འདུག་ཟེར་ནས་གསུང་གི་འདུག་སྐབས་དེ་དུས་བཀའ་ཤག་ལྷན་རྒྱས་ཚུགས་པའི་ཐོག་ནས་ཐག་གཅོད་བྱེད་དགོས་ཡོད་རེད་ད། ད་ལྟ་མི་གཅིག་དབང་འཛིན་དེ་གི་ཐོག་ནས། ངས་གཅིག་ག་རེ་ཞུ་དགོས་ཡོད་ཟེར་ན་ག་ལ་ང་ཁུངས་སྐྱེལ་བྱེད་ཡ་ཡོད། བཅའ་ཁྲིམས་འདི་ནང་ལོགས་ལ་སྲིད་སྐྱོང་རྐྱང་པ་གིས་སྲིད་ཇུས་ཐག་གཅོད་བྱེད་ཆོག་རེད་ཟེར་ནས་རྩ་བ་ཉིད་ནས་སྤྲད་ཡོད་མ་རེད་ད། དེ་རྒྱ་ཆེན་མི་མང་གིས་མཁྱེན་དགོས་ཀྱི་རེད། མི་མང་དབུ་སྐོར་ཞུ་གི་འདུག་ལས་རིམ་རྣམ་རྒྱལ་གསུང་དུས་ཕྱག་བརྐྱངས་ནས་གསུངས་འདུག་ཡིན་གཅིག་མིན་གཉིས། འོ་དེ་འདྲ་བརྡ་བསྟན་འདུག་ཨེ་ནི་ནི་སྤྲེལ་པོ་བརྡ་དགོས་མི་འདུག་ད་ད་གིན་སྔོན་ལ་ཅིག་བྱུང་སོང་། དེ་འདྲ་མ་གནང་རོགས་གནང་ཟེར་ཞུ་བ་ཡིན། སྤྱི་འཐུས་རྩ་ནག་ཚོ་དོན་གྲུབ་བཀྲ་ཤིས་ལགས། ལས་རིམ་རྣམ་རྒྱལ་གསུང་རོགས་གནང་། ལས་རིམ་རྣམ་གཞག་བསྐྱང་དགོས་ན་སོ་སོ་གི་དེ་གསལ་བཤད་བྱེད་ཡ་དང་དེ་མ་རེད། ལས་རིམ་འགྲོ་བཞིན་པ་དེ་ཁ་རེ་འགྲིག་གི་མེད་པས་ན་དེ་སོང་ཡ་རེད། དེ་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་ཡག་པོ་གནང་མ་ཤེས་དེ། གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ལ་དེ་མཐོང་ཚུལ་ཡོང་གི་ཡོད་རེད་ཟེར་གསལ་པོ་ཞིག་ཞུ་གི་ཡོད། ད་ལྟ་ནི་དཔལ་ལྡན་དེ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་ཡོང་དུས། ཚོགས་གཙོ་ངོས་ནས་ལས་རིམ་རྣམ་གཞག་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཞུས་ཡིན། ད་ལུང་འདྲེན་དགོས་ན་བྱེད་ཀྱི་ཡིན། ད་ཡར་ལངས་ནས་ལུང་འདྲེན་བྱས་པ་ན་ལས་རིམ་རྣམ་གཞག་ལ་དོན་ཚན་མང་པོ་ཅིག་རེད། ད་ང་ཚོ་ཚང་མ་དུས་ཚོད་འཕྲོ་བརླག་འདྲ་བཏང་གི་མེད་ན་བསམ་ནས་དགོངས་བཞེས་བྱེད་ཡག་གི་ཆེད་དུ་ངས་དེ་ཞུ་བ་ཡིན། ད་ཡང་སེ་ཡང་སེ་ང་ཚོ་ལས་རིམ་རྣམ་གཞག་བཏོན་པ་ཡིན་ན་ངས་ཆ་ཚང་བ་ཅིག་མར་ལུང་འདྲེན་བྱས་ནས་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དེ་ནང་བཞིན་ཐག་གཅོད་བྱས་ནས་འགྲོ་གི་ཡིན་ཟེར་ཞུ་ཡིན། ད་དཔལ་ལྡན་སྲིད་སྐྱོང་མཆོག་གོང་བསྡུས་བསྡུས་ཀྱིས་གསུངས་པ་ནང་རྩ་བའི་ཁ་སང་སྲིད་སྐྱོང་གི་གསལ་བཤད་ལ་ཆ་ཤས་གཞན་གྱི་སྤྱི་འཐུས་གསུམ་མ་གཏོགས་བྱུང་མ་སོང་། དེ་འདི་གོང་བསྡུས་བསྡུས་ཀྱིས་གསུངས་པ་ནང་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ནང་ལ་དྲི་བ་བཏང་། དེ་ལན་རྒྱབ་མ་བཅུག་པ་ཡིན་ན། ཨ་ནི་དྲི་བ་བཏང་ཡག་གི་དགོས་པ་གལ་ཆགས་ཀྱི་མི་འདུག་ཨ། དྲི་བ་བཏང་ཡག་དེ་སོ་སོ་ལ་དོགས་པ་ཡོད་པ་ཡིན་ན་རེད། མང་ཚོགས་ལ་དོགས་པ་ཡོད་པ་ཡིན་ན་དེ་སེལ་ཡག་གི་ཆེད་དུ་རེད། གྲོས་ཚོགས་ཀྱི་སྡིངས་ཆ་དེ་ཡང་སྲིད་སྐྱོང་གིས་ལན་རྒྱབ་པའི་སྐབས་སུ། བཀུར་འོས་སྤྱི་འཐུས་བྱེ་བྲག་པ་ཡིན་པ་ཡིན་ན་རེད། མང་ཚོགས་ནང་ལོགས་ལ་དེ་གསལ་པོ་བཟོ་ཡག་གི་ཆེད་དུ་ཞུ་གི་ཡོད་རེད། དེ་གསལ་པོ་ཞུ་གི་ཞུ་གི་ལ་ཡ། ཨ་ནི་ལན་རྒྱབ་མ་བཅུག་བྱས་འགོག་རྐྱེན་འཕྲད་ཡོང་དུས་ཙམ་པ་ལ་གྲོས་ཚོགས་ཀྱི་ལས་རིམ་དེ་ག་འདྲས་འགྲོ་གི་ཡོད་མེད་ཀྱི་གནས་ཚུལ་ཆགས་ཀྱི་འདུག་ད་གང་ལྟར་དོན་དག་རྡོག་རྡོག་སོ་སོའི་གི་དགའ་ས་ཉེ་ས་མི་བཞི་ཅིག་ཡར་བསྐོས་བཞག་ཡོད་རེད། དེ་སྔོན་ལ་ཞུས་ཡོད། བཀའ་ཤག་ལྷན་རྒྱས་གོ་བསྡུར་གནང་ཡོད་ན། བཀའ་ཤག་ལྷན་རྒྱས་གོ་བསྡུར་གནང་ཡོད་པའི་དཔང་རྟགས་དེ་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་རོགས་གྱིས། བོད་རྒྱ་འབྲེལ་མོལ་འབྲེལ་བ་ཡོད་པའི་གི་ཚོགས་ཆུང་ནང་ལོགས་ལ་བསྐོ་བཞག་བྱས་ཏེ་བཀའ་ཤག་ནང་ཉི་མ་དེ་འདྲ་དེ་འདྲ་ཅིག་ནང་ལ་གོ་བསྡུར་བྱས་འདུག་ཨ་ནི་དེ་འདྲ་དེ་འདྲ་ཅིག་ལ་ཐག་གཅོད་བྱས་བཞག་བྱས་ནས་གསུང་ཡ་ཡོད་པ་ཡིན་ན། དེ་གསུང་ཡ་ཡོད་པ་རེད་མ་གཏོགས་ཅིག་གི་འོལ་ཚོད་ཀྱིས་དེ་གསུངས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཁ་སང་ཚོགས་མི་རྣམ་པ་ཚོ་ལ་ཡི་གེ་བཏང་བཞག་པ་འདི་གའི་ཚང་མ་ལོ་ དེའི་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཕུལ་འདུག་མ་གཏོགས་ཅིག་གི་བཀའ་ཤག་གི་མཚན་ཐོག་ནས་ཕུལ་མི་འདུག་འདི་གསལ་པོ་བྱས་ནས་བཟོས་ཡིན། ཚོགས་ཆུང་ནང་ལ་ད་ལྟ་ཡོད་པའི་མི་བཞི་འདི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཤ་སྟག་རེད་མ་གཏོགས་ཅིག་གི་ཕྱི་ནས་ཡང་ཁྲིད་བཞག་པ་གཅིག་ཀྱང་མེད། ལས་བྱེད་པའི་ནང་ལོགས་ནས་ལས་བྱེད་པའི་སོ་སོ་སོའི་གི་འཇོན་ཐང་ག་རེ་འདུག་ནུས་པ་ག་རེ་འདུག་ལས་ཀའི་ངོ་བོ་ག་རེ་རེད་འདུག་འདི་ལྟ་ཡ་དེ་འཛིན་སྐྱོང་གི་འགན་དབང་རེད། དེ་འཛིན་སྐྱོང་གི་འགན་དབང་ཡིན་པའི་ཆ་ནས་འཛིན་སྐྱོང་གི་མི་སུའི་གི་རྒྱབ་ལྗོངས་ཀྱི་ཡོན་ཏན་དང་དེ་ཚོ་ལ་གཞི་བཞག་ནས་ལས་ཀ་ག་རེ་སྤྲད་དགོས་ཀྱི་འདུག་ནུས་པ་ག་རེ་ཆེ་ཡ་ཐོན་ས་རེད། དེ་འཛིན་སྐྱོང་གི་འགན་དབང་གི་ཐོག་ནས་ཐག་གཅོད་བྱས་བཞག་པ་ཅིག་ལ། ཨ་ནི་སོ་སོའི་གི་ངོ་ཤེས། སོ་སོའི་གི་ངོ་ཤེས་ཡིན་པ་ཡིན་ན་དེ་ནི་ཕྱི་ལོགས་ནས་ཁྲིད་ཡོང་པ་ཡིན་ན་སོ་སོའི་ངོ་ཤེས་ལབ་དགོས་རེད་བ། ད་ལྟ་ལས་བྱེད་བཞི་ཡོད་པ་འདི་ག་དེ་ཚང་མ་ལོ་འགན་ཡོད་མཁན་ཤ་སྟག་བོད་ནང་ལ་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་བདེ་སྲུང་དྲུང་ཆེ། རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་ཕྱི་དྲིལ་དྲུང་ཆེ། དེ་གཉིས་གཉིས་ཀྱི་གནས་ཚུལ་འདི་ག་དེ་ལ་དཔྱད་པ་བྱེད་མཁན་གྱི་སྲིད་བྱུས་ཉམས་ཞིབ་ཁང་། དེའི་སྒང་ལ་ཡ་ཨ་ནི་བཀའ་ཤག་གི་ཆབ་སྲིད་དྲུང་ཆེ་བྱས་ནས་རྒྱ་ཡིག་ཤེས་ཀྱི་ཡོད་པ། ཆབ་སྲིད་ལ་དོ་སྣང་ཡོད་པ། གནད་དོན་འདི་སྒང་ལ་ཕན་ཐོགས་མཁན་གྱི་མི་ཅིག་བསྐོས་བཞག་ཡོད་མ་གཏོགས་ཅིག་གིས་ཕན་མ་ཐོགས་མཁན་ཅིག་སོ་སོ་སོ་གི་དགའ་ས་དང་ངོ་ཤེས་ས་དེ་གས་དེ་བསྐོས་བཞག་པ་དེ་རྩ་བ་ཉིད་ནས་མེད་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། ཨ་ནི་